ཨོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མར་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེས་མཛད་པའི་ཆོས་འབྱུང་ལྷ་དབང་གཡུལ་ལས་རྒྱལ་བའི་རྔ་བོ་ཆེའི་སྒྲ་དབྱངས་དེའི་ནང་ནས་ད་ལེའུ་དང་པོ་དེ་ཡིན། ལེའུ་དང་པོ་དེའི་ནང་ནས་ད་ཁ་ཤས་ཅིག་གོང་དུ་ཞུས་གྲུབ་པའི་དབང་དུ་བཏང་ནས། ད་དེ་རིང་འདི་ནས་མར་ལ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོང་གི་རྣམ་ཐར་དེ། ད་སྐུ་ཚེ་གི་ལོ་རྒྱུས་རྣམ་ཐར་དེ་མར་མདོར་བསྡུས་ཅིག་བྱས་ནས་ཞུ་ཡས་ཡིན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སྐུ་ཚེ་འདིའི་རྣམ་ཐར་དེ་ད་སྡེ་ཚན་འདྲ་བོ་12་ལ་བགོ་བཤའ་བརྒྱབ་ནས་གསུང་གི་འདུག་སྡེ་ཚན་འདྲ་བོ་12་ལ་བགོ་བཤའ་བརྒྱབ་ནས་མཛད་པ་12་ཟེར། ད་སྡེ་ཚན་12་ལ་བགོ་བཤའ་བརྒྱབ་ནས་གསུང་གི་ཡོད་རེད། ད་སྡེ་ཚན་12་དེ་ཡང་གཙོ་བོ་ག་བ་ལ་ཁུངས་གཏུགས་ནས་གསུང་གི་ཡོད་རེད་ཟེར་ན། རྒྱལ་ཚབ་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་རྒྱུད་བླ་མ་ལ་ཁུངས་གཏུགས་ནས་གསུང་གི་ཡོད་རེད། ད་རྒྱུད་བླ་མའི་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། དགའ་ལྡན་གནས་ནས་འཕོ་བ་དང་། ལྷུམས་སུ་འཇུག་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོ་འཁོར་དགྱེས་རོལ་བ་དང་། ངེས་འབྱུང་དཀའ་བ་སྤྱད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ་དང་། བདུད་སྡེ་བཅོམ་དང་རྫོགས་པར་གནས། བྱང་ཆུབ་ཆོས་ཀྱི་འཁོར་ལོ་དང་། མྱ་ངན་འདའ་བར་སྟོན་མཛད་རྣམས། ཡོངས་སུ་མ་དག་ཞིང་རྣམས་སུ། སྲིད་པ་ཇི་སྲིད་གནས་པར་སྟོན་ཟེར་བ། ད་དེ་དེ་འདྲའི་ཅིག་བྱས་ནས་དེ་ནི་རྒྱུད་བླ་མ་ལ་ཁུངས་གཏུགས་ནས་དེ་ནི་ད་མཛད་པ་12་དེ་མར་ཞུ་གི་ཡོད་རེད། ད་དེས་ན་མཛད་པ་12་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སྐུ་ཚེའི་ལོ་རྒྱུས་མཛད་པ་12་ཀྱི་ནང་ནས། ད་དང་པོ་དགའ་ལྡན་གནས་ནས་འཕོ་བའི་མཛད་པ་ཟེར་དེ་ཆགས་བསྡད་ཡོད་རེད། ད་དང་པོ་དགའ་ལྡན་གནས་ནས་འཕོ་བའི་མཛད་པ་ཟེར་དེ་ག་རེ་རེད་ཟེར་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་མི་ཡུལ་དུ་མ་འཁྲུངས་པའི་སྔོན་ལ་ཁོང་རང་གི་སྐུ་གོང་མ་ཟེར་དགོས་རེད་བ། སྐུ་གོང་མ་དེ་ལྷ་ཡུལ་ནས་དགའ་ལྡན་ནས་རེད་བ། ད་ལྷ་ཡུལ་དེ་ང་ཚོ་མང་པོ་ཡོད་རེད་དེ། ཡིན་ན་ཡང་ང་ཚོ་འདོད་ཁམས་ཀྱི་ལྷ་རིགས་དྲུག་ཟེར་བྱས་རེད་བ། འདོད་ལྷ་རིགས་དྲུག་འདོད་ལྷ་རིགས་དྲུག་གི་ནང་ནས་དགའ་ལྡན་ཟེར་དེ་ན་ཡོད་བཞུགས་བསྡད་ཡོད་རེད། དགའ་ལྡན་དེ་ན་བཞུགས་ཡོང་དུས་སྐབས་སུ་ཁོང་གིས་དེ་ནས་ད་མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། ལྷ་ཡི་བུ་དམ་པ་ཏོག་དཀར་པོ་ཟེར་གྱི་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པའི་སྐུ་གོང་མ་ཁོང་རང་ལྷ་ཡུལ་དགའ་ལྡན་ན་བཞུགས་བསྡད་པ་དེའི་ཚེ་ན་མཚན་ལ་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཞུ་གི་ཡོད་རེད་ཟེར། ལྷ་ཡི་ཚོགས་མང་པོ་ལ་ཆོས་གསུངས་བྱས་ཁོང་དེ་དེ་ན་བཞུགས་བསྡད་ཡོད་རེད་ཟེར་གྱི་ཡོད་རེད། ཁོང་དེ་ན་བཞུགས་བསྡད་ཡོད་དུས་ཙམ་པ་ལ་ད་མི་མང་པོ་ཞིག་གི་རྐྱེན་དང་རྒྱུ་རྐྱེན་མང་པོ་ཞིག་སྐུ་སྔོན་གྱི་སྨོན་ལམ་དུས་སུ་བབས། ད་ཁོང་མི་ཡུལ་ལ་ཕེབས་བྱས་སངས་རྒྱས་ནས་འགྲོ་བ་རྣམས་འདུལ་བའི་ད་དུས་ཚོད་ལ་བབས་ཡོང་པ། ད་ཁོང་རང་གིས་གཟིགས་ཡོང་དུས་སྐབས་སུ་ད་ཁོང་ག་བ་ལ་འཁྲུངས་དགོས་ན། ད་ཁོང་གིས་མར་གཟིགས་ཡོང་དུས་སྐབས་སུ་ལྷ་ཡུལ་མར་གཟིགས་པ་རྣམ་པ་ལྔ་ཡི་སྒོ་ནས་གཟིགས་པ་རེད་ཟེར་གྱི་རེད། གཟིགས་པ་རྣམ་པ་ལྔ། གཟིགས་པ་རྣམ་པ་ལྔ་དེ་ག་རེ་རེད་ཟེར་ན། གླིང་ངམ་ཡུལ་ལ་གཟིགས་པ། དུས་ཚོད་ལ་གཟིགས་པ། རིགས་ལ་གཟིགས་པ། ཡབ་ལ་གཟིགས་པ། ཡུམ་ལ་གཟིགས་པ་ཟེར། ཁོང་རང་གིས་ད་ཅིག་བསམ་བློ་བཏང་སྟངས་ཐུགས་བསམ་བཞེས་སྟངས་ཟེར་དོ། ད་ག་རེ་འདྲ་བོ་ཞིག་སྐྱེ་དགོས་ན། ག་འདྲ་འདྲ་བོ་བྱེད་དགོས་ན། ཁོང་རང་གིས་ལྷ་ཡུལ་མར་ལ་ད་ཐུགས་བསམ་འདྲ་བོ་རྣམ་པ་ལྔ་བཞེས་ནས། དེ་ནས་ཁོང་རང་གིས་ད་མི་ཡུལ་ལ་ཕེབས་པ་རེད་བ། དེ་འདི་གོ་གཟིགས་པ་རྣམ་པ་ལྔ་ཡི་སྒོ་ནས་མི་ཡུལ་ལ་ཕེབས་པ་རེད་ཟེར་གྱི་རེད། ད་གཟིགས་པ་རྣམ་པ་ལྔ་ཡི་ནང་ད་དང་པོ་གླིང་ངམ་ཡུལ་དེ་རེད། ད་ཡུལ་དེ་ག་རེ་ཟེར། གླིང་ངམ་ཡུལ་དེ་ད་ལྷོ་འཛམ་བུ་གླིང་རེད་བ། ད་ཆེ་ས་ནས་བསམ་ན་ལྷོ་འཛམ་བུ་གླིང་དུ་འཁྲུངས་དགོས་ཀྱི་འདུག་ཟེར་རེད། ད་ཤར་ལུས་འཕགས་པོ་དང་དེ་ནས་ནུབ་བ་ལང་སྤྱོད་དང་བྱང་སྒྲ་མི་སྙན་དེ་ཚོ་ལ་ད་སངས་རྒྱས་ཞེ་དྲག་འཁྲུངས་ཀྱི་ཡོད་ས་མ་རེད། སངས་རྒྱས་འཁྲུངས་པ་ལ་ཡང་ཁོ་རང་ཆ་རྐྱེན་ཅིག་དགོས་ཀྱི་ཡོད་རེད་བ། ཁོང་གིས་འཁྲུངས་ནས་འགྲོ་དོན་མཛད་ཐུབ་ས་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྐབས་སུ་འགྲོ་དོན་མཛད་ས་དེ་ཧ་ཅང་གི་དཀའ་ལས་ཞེ་པོ་ཅིག་ཡོད། སྡུག་བསྔལ་ཞེ་པོ་ཅིག་ཡོད། དཀའ་ལས་ཞེ་པོ་ཅིག་ཡོད་ས་ཅིག་ལ་མི་ཁོམ་པའི་གནས་ལ་ཡང་འགྲོ་དོན་ཡོང་གི་ཡོད་མ་རེད། ཡང་རྦད་ཁོ་རང་ཧ་ཅང་གི་རྦད་ཁོ་རང་སྡུག་བསྔལ་མེད་ས་གི་ས་ཆ། སྡུག་བསྔལ་ཆུང་ཆུང་ཡོད་ས་ས་ཆ་སྐྱིད་པོ་ཞེ་པོ་ཅིག་ལ་སྐྱེས་པ་ཡིན་ན་ཡང་མི་དེ་ཚོ་ཡང་ངེས་འབྱུང་དང་སྐྱོ་ཤས་མེད་དུས་ཙམ་པ་ལ་མཚན་ཉིད་དེ་འདང་གི་ཡོད་མ་རེད་བ། ད་དེ་ནས་ཁོང་ལྷ་ཡུལ་དུ་སངས་རྒྱས་ན་ལོག་ཡོད་མ་རེད། ལྷ་ཡུལ་གྱི་ལྷ་དེ་ཚོ་ཡང་སྤྱིར་བཏང་ཁོ་རང་དཔེ་མི་སྲིད་ཉམས་དང་སྐྱིད་པོ་བྱས་བསྡད་མཁན་ཡིན་དུས་སྐབས་སུ་ཡང་ཁོ་རང་ཆོས་བྱེད་ཀྱི་ཡང་བསམ་བློ་འདྲ་བོ་ཞེ་དྲག་ཅིག་ཡོང་གི་མི་འདུག་བ། གཅིག་ཏུ་དེ་རེད། གཉིས་དུ་ནི་ལྷ་ཡུལ་དུ་སངས་རྒྱས་པ་ཡིན་ན། དེ་ནས་ད་མི་ཡུལ་གྱི་མི་དེ་ཚོ་ལ་ཡང་ལྷ་ཡུལ་ལ་སླེབས་ཐུབ་ཡོད་མ་རེད་ཟེར་ཡོད་རེད། དེ་ནས་མི་ཡུལ་དུ་སངས་རྒྱས་པ་ན་ལྷ་དེ་ཚོ་མར་མི་ཡུལ་ལ་སླེབས་ན་འགྲིག་གི་ཡོད་རེད་ཟེར་ཡོད་རེད། ད་དེ་འདྲའི་བྱས་ནས་དེ་ནས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་ལྷོ་འཛམ་བུ་གླིང་དེ་ཡག་ཤོས་ཟེར་ནས་འཛམ་བུ་གླིང་ལ་གཟིགས་པ་རེད་ཟེར། དང་པོ་གླིང་ངམ་ཡུལ་གཟིགས་ས་དེ་འཛམ་བུ་གླིང་ལ་གཟིགས་པ་རེད་ཟེར་གྱི་རེད། ད་གཉིས་པ་དེ་དུས་ལ་གཟིགས་པ་རེད། དུས་ཚོད་ལ་གཟིགས་པ་རེད། ཁོང་སངས་རྒྱས་ཡས་ཀྱི་དུས་ཚོད་དེ། ད་དུས་ཚོད་ལ་གཟིགས་ཡོང་དུས་སྐབས་སུ་དུས་ཚོད་སྡུག་ཤོས་ཅིག་ལ་ཁོང་སྙིགས་མ་ལྔ་བདོ་བའི་དུས་ཟེར་གྱི་ཡོད་རེད། ད་སེམས་ཅན་ནི་ཚེ་ཡང་ཐུང་ཐུང་ཡིན་པ། ན་ཚ་ཡང་མང་པོ་ཡོད་དེ་མི་དེ་ཚོ་སེམས་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཧ་ཅང་གི་ཤུགས་ཆེན་པོ་ཡོད་དུས་དེ་འདྲའི་དུས་ཚོད་ཅིག་ལ་ཁོང་གིས་གཟིགས་པ་རེད། ཁོ་རང་དང་པོ་ནས་ཁོ་རང་ཐུགས་བསྐྱེད་སངས་རྒྱས་ཡས་ཀྱི་དང་པོ་ནས་ཐུགས་བསྐྱེད་སྟངས་ཁོ་རང་དེ་འདྲའི་རང་རེད་བ། བསྐལ་པ་བཟང་པོའི་སངས་རྒྱས་སྟོང་གི་ནང་ནས་དེ་ནས་ཁོ་རང་བློ་ཁོག་ར་བ་ཆེ་ཤོས་དེ་སངས་རྒྱས་ཤཱཀྱ་ཐུབ་པ་ལ་བཞག་གི་ཡོད་རེད་བ། ག་རེ་གསུངས་ཟེར་ན། འཇམ་མགོན་མི་ཕམ་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན། དེ་ནས་སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག་སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ་གསུངས་ཡོང་དུས་སྐབས་སུ། དེ་ནས་སངས་རྒྱས་གཞན་པ་དེ་ཚོ་ཞེ་ས་མ་ཞུས་ན་བློ་ཁོག་སླེབས་ཡོད་མ་རེད་ཟེར། ད་དེ་ཚོ་དུས་སྙིགས་མ་ལྔ་ཡི་མི་དཀོན་མཆོག་གསུམ་འདོད་ཆགས་ཆེན་པོ་ཞེ་སྡང་ཆེན་པོ་ང་རྒྱལ་ཆེན་པོ་ཕྲག་དོག་ཆེན་པོ་དེ་ཚོ་ད་ང་ཚོ་གིས་འདུལ་ཐུབ་ཀྱི་མ་རེད། དེ་ཚོ་ལ་ཆོས་བཤད་ན་ཡང་ཕན་ཐོགས་ཀྱི་མ་རེད། ད་ཕན་ཐོགས་ཞེ་དྲག་ཡོང་གི་མ་རེད་ཟེར། སངས་རྒྱས་གཞན་དག་འདྲ་བོ་ཡིན་ན་ཡང་བསྐལ་བཟང་གི་སངས་རྒྱས་1002་ནང་གཞན་དག་དེ་ཚོ་ཡིན་ན་ཡང་ཏོག་ཙམ་སེམས་ཤུགས་ཆག་པའི་ཚུལ་འདྲ་བོ་བསྟན་གྱི་རེད་ཟེར། དེ་ནས་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་གིས་ད་དེའི་དུས་ཚོད་ད་ངས་འདུལ་གྱི་ཡིན་ཟེར་བློ་ཁོག་ར་བ་ཐུགས་བསྐྱེད་ར་བ་ཞུ་བྱས་ནས། དེ་བསྐལ་བཟང་སངས་རྒྱས་1000་ཐམ་པའི་ནང་ནས་དེ་ནས་བདག་ཅག་གི་སྟོན་པ་དེ་པདྨ་དཀར་པོ་ནང་བཞིན་དམིགས་བསལ་གྱི་ཁྱད་པར་དུ་འཕགས་པ་ཡིན། དུས་སྙིགས་མ་ལྔ་ཡི་སེམས་ཅན་ཉོན་མོངས་དཔེ་མི་སྲིད་ཆེན་པོ་ཡོད་པ། ཉོན་མོངས་རགས་པ་ཡོད་པ་འདུལ་ཡས་ཀྱི་ཆེད་དུ་དུས་ཚོད་དེ་བདམས་པ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་ང་རང་ཚོ་གི་ད་ཅིག་དམིགས་བསལ་ཅིག་ཡིན་གསུང་དགོས་རེད་བ། དེ་ཡིན་དུས་ཀ་དུས་ཚོད་འདྲ་བོ་ཡིན་ན་སྙིགས་མ་ལྔ་བདོ་བའི་དུས་ཚོད་འདི་ལ་གཟིགས་པ་རེད། ད་དེ་གཉིས་པ་དེ་རེད། དུས་ལ་གཟིགས་པ། ད་གསུམ་པ་རིགས་ལ་གཟིགས་པ་ཟེར་གྱི་དེ། རིགས་དེ་ད་ཁོ་རང་གི་སྐབས་དེའི་དུས་ཚོད་ལ་སྤྱིར་བཏང་རྒྱ་གར་ལ་རིགས་བཞི་ཟེར་བརྩི་ཡས་ཡོད་རེད། རྒྱལ་པོའི་རིགས། བྲམ་ཟེའི་རིགས། རྗེའུའི་རིགས། དམངས་རིགས་ཟེར་རིགས་མཐོ་དམན་མང་པོ་ཞེ་པོ་བརྩི་ཡས་ཡོད་རེད། རིགས་མཐོ་དམན་མང་པོ་ཞེ་པོ་བརྩི་ཡས་ཡོད་པའི་ནང་ནས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་གི་ རྒྱལ་པོའི་རིགས་དམ་པ་རེད། ད་སྤྱིར་བཏང་རྒྱ་གར་དུ་གནའ་སྔ་མོ་གི་ལུགས་སྲོལ་འདྲ་མཚམས་མཚམས་རྒྱལ་པོའི་རིགས་དེ་རིགས་མཐོ་བ་ཡིན་ཟེར་འདྲ། རིགས་ཆེ་བ་ཡིན་ཟེར་འདྲ། མཚམས་མཚམས་བྲམ་ཟེ་ཟེར་འདུག་བྲ་མན་ཟེར་འདུག་ཁོང་ཚོའི་རིགས་དེ་ཆེ་བ་ཡིན། རིགས་མཐོ་བ་ཡིན་ཟེར་འདྲ། དེ་འདྲའི་རིགས་དེ་འདྲའི་བཤད་སྟངས་རྣམ་པ་གཉིས་ཡོད་རེད་ཟེར། དེ་ཡོད་དུས་ཙམ་པ་ལ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མི་ཡུལ་ལ་ཕེབས་དུས་ཙམ་པ་ལ་རྒྱལ་པོའི་རིགས་དེ་རིགས་མཐོ་བ་བརྩི་བའི་དུས་ཚོད་ལ་རེད་ཟེར། དེ་ཡིན་དུས་སྐབས་སུ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོང་རྒྱལ་པོའི་རིགས་ལ་ཕེབས་པ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་རིགས་མཐོན་པོ་ལ་འཁྲུངས་དགོས་པའི་རིགས་མཐོ་ཤོས་དེ་ལ་འཁྲུངས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྐབས་དེའི་དུས་ཚོད་ལ་རྒྱ་གར་གྱི་ལུང་པའི་ལུགས་སྲོལ་ལ་དཔེ་མི་སྲིད་རིགས་ལ་རྩལ་འདོན་བྱེད་པའི་དུས་ཚོད། རིགས་མཐོ་དམན་གྱི་ཁྱད་པར་ཞེ་པོ་འབྱེད་པའི་དུས་ཚོད་ཡིན་དུས་ཙམ་པ་ལ། རིགས་ཆེན་པོའམ་མཐོན་པོ་དེ་འདྲ་ཅིག་ལ་མ་འཁྲུངས་པ་ཡིན་ན་ཆོས་གསུང་ལ་ཉན་མཁན་རག་གི་ཡོད་མ་རེད། བརྩི་བཀུར་ཞུ་མཁན་རག་གི་ཡོད་མ་རེད། སངས་རྒྱས་ཀྱི་གསུང་ལ་ཆ་འཇོག་བྱེད་མཁན་རག་གི་ཡོད་མ་རེད། དེ་ཡིན་དུས་སྐབས་སུ་སངས་རྒྱས་ཀྱི་རིགས་མཐོན་པོ་བདམས་པ་རེད། རིགས་མཐོན་པོ་བདམས་དགོས་པའི་རྒྱུ་མཚན་དེ་འདྲ་རེད། གཉིས་པ་དེ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་རིགས་མཐོ་དམན་ལ་དགག་པ་རྒྱག་མཁན་གཙོ་བོ་དེ་ཆགས་བསྡད་ཀྱི་རེད། རིགས་མཐོ་དམན་ལ་དགག་པ་རྒྱག་མཁན་གཙོ་བོ་ཡང་ཁོང་རེད། ད་ཕལ་ཆེར་འགོ་དང་པོ་ཡང་ཁོང་ཆགས་བསྡད་ཡོད་ཀྱི་རེད། དེ་ཡིན་དུས་སྐབས་སུ་ཁོང་རང་རིགས་མཐོན་པོ་ཞིག་གི་ནང་ལ་གནས་ནས་མར་དེ་ནས་རིགས་མཐོ་དམན་གྱི་དབྱེ་འབྱེད་དེ་ཡག་པོ་མི་འདུག་ད་དགག་པ་བརྒྱབ་སོང་ན་ད་ནུས་པ་ཏོག་ཙམ་ཐོན་གྱི་རེད་བ་ཡ། རིགས་དམའ་བོ་ཡིན་མཁན་གཅིག་གིས་དེ་རིགས་དམའ་བོ་ད་མ་གི་འོག་གི་དེ་ཅིག་མི་གཅིག་གིས་ཅིག་ལབ་སོང་བ་ན་མིས་ཆ་འཇོག་བྱེད་ཀྱི་ཡོད་མ་རེད་ལ། དེ་ག་ནང་བཞིན་དེ་ད་དེ་ག་ཚོད་རེད་ཟེར་ཆ་རྒྱག་གི་ཡོད་མ་རེད། ཁོ་རང་རིགས་དམའ་པོ་རེད་བ། དེ་ཡིན་དུས་སྐབས་སུ་ཁོ་རང་ལ་ཅིག་དཀའ་ངལ་འདྲ་བོ་ཡོད་དུས་ཙང་དེ་དེ་ག་ཚོད་ལབ་དེ་རེད་ཟེར་གྱི་རེད་བ། དེ་ཡིན་དུས་སྐབས་སུ་དེ་འདྲའི་དགོས་པ་རྒྱུ་མཚན་དེ་ན་སངས་རྒྱས་ཤཱཀྱ་ཐུབ་པས་དེ་རིགས་མཐོ་ཤོས་རྒྱལ་པོའི་རིགས་བདམས་པ་རེད་ཟེར་གྱི་རེད། སྤྱིར་བཏང་རྒྱ་གར་ལ་རིགས་མཐོ་དམན་མང་པོ་ཡོད་རེད་དེ། དེའི་ནང་ནས་ཁོ་རང་བརྩི་སྟངས་འདྲ་བོ་ཅིག་ད་རིགས་མཐོ་དམན་ཟེར་མིའི་བརྩི་སྟངས་རེད་བ། དེ་ཡིན་དུས་སྐབས་སུ་ཅིག་མཚམས་མཚམས་བྲམ་ཟེ་མཐོ་བ་རེད་ཟེར། བྲ་མན་མཐོ་བ་རེད་ཟེར། མཚམས་མཚམས་རྒྱལ་པོ་མཐོ་བ་རེད་ཟེར་རེད་བ། དེ་འདྲའི་ལུགས་སྲོལ་གཉིས་ཡོད་པའི་ནང་ན་སངས་རྒྱས་འཁྲུངས་དུས་སྐབས་སུ་རྒྱལ་པོའི་རིགས་ད་མཐོ་བ་བརྩི་བའི་དུས་ཚོད་ཡིན་དུས་ཁོང་ཚོ་རིགས་དེ་ཁོང་རྒྱལ་པོའི་རིགས་བདམས་པ་རེད་གསུང་གི་རེད། ད་རིགས་དང་བཞི་པ་དེ་ཡབ་དེ་རེད་བ། བཞི་པ་དེ་ཡབ་དེ་ཁོང་གི་ཡབ་དེ་རྒྱལ་པོ་ཟས་གཙང་མ་ཟེར། རྒྱལ་པོ་ཟས་གཙང་མ་ཟེར་ན་དཔེ་མི་སྲིད་རྒྱལ་རྒྱུད་གཙང་མ་ཡིན་པའི་མི་རབས་བདུན་གྱི་ཚུན་ཆོད་ལ་དཔེ་མི་སྲིད་ཀྱི་དེ་འདྲའི་གི་ཅིག་རིགས་ཀྱི་སྐོར་གྱི་ད་ཅིག་རྙོག་དྲ་འདྲ་བོ་རྩ་བ་ཉིད་ནས་མེད་བསྡད་མཁན། འཛམ་བུ་གླིང་གི་དེ་ནི་རྒྱལ་རིགས་ཐམས་ཅད་ཀྱི་ཐོག་མ་མང་བཀུར་རྒྱལ་པོའི་གི་རྒྱུད་པ་ཡིན་བསྡད་མཁན། ད་དེ་ནས་སྐུ་ཚེ་མང་པོ་ཅིག་ལ་སངས་རྒྱས་ཤཱཀྱ་ཐུབ་པ་གི་ཡབ་བྱེད་ཐུབ་ཡས་ཀྱི་ཁོ་རང་སྨོན་ལམ་བཏབ་བཞག་པ་ད་དེ་འདྲའི་ཅིག་ལ་གཟིགས་ཀྱི་ཟེར། ད་དེ་ཡབ་རྒྱལ་པོ་ཟས་གཙང་མ་བདམས་པ་རེད། ད་ཡུམ་དེ་ག་རེ། ཡུམ་སྒྱུ་མ་ལྷ་མཛེས། ལྷ་མོ་སྒྱུ་འཕྲུལ་ཆེན་མོ་ཟེར་གི་རེད། རྨ་ཡ་དེ་བི། རྨ་ཡ་དེ་བི་བདམས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཡུམ་དེ་ཁོ་རང་ཅིག་སངས་རྒྱས་ཟེར་དེ་དཔེ་མི་སྲིད་ཀྱི་སྐུ་གཟུགས་དབང་ཐང་ཆེན་པོ་ཡིན་དུས་སྐབས་སུ་མི་གང་བྱུང་མང་བྱུང་ལ་སངས་རྒྱས་འཁྲུངས་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་སྐབས་སུ་བསྐལ་པ་གྲངས་མེད་མང་པོའི་སྔོན་ནས་སངས་རྒྱས་ཤཱཀྱ་ཐུབ་པ་གི་ཡུམ་བྱེད་ཐུབ་ཡས་ཀྱི་སྨོན་ལམ་བཏབ་བཞག་པ། ཡུམ་བྱེད་ཐུབ་ཡས་ཀྱི་ཚོགས་བསོད་ནམས་བསགས་བཞག་རྒྱུ་དེ་ད་ཡུམ་ལྷ་མོ་སྒྱུ་འཕྲུལ་མའམ་དེ་རྨ་ཡ་དེ་བིས་ཁོང་ཆགས་བསྡད་ཡོད། དེ་ཡིན་དུས་སྐབས་སུ་ཡུམ་དེ་ཁོང་བདམས་པ་རེད། དེ་ཡིན་དུས་ཙམ་པ་ལ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གོང་མ་ལྷ་ཡི་བུ་དམ་པ་ཏོག་དཀར་པོ་དེ་ལྷ་དེ་འདྲའི་གི་གཟིགས་པ་རྣམ་པ་ལྔ་ཡི་སྒོ་ནས་གཟིགས་ནས། དེ་ནས་གཞུག་ལ་ཁོང་རང་གི་ལྷ་ཡི་དེ་ནས་ད་སློབ་མ་མང་པོ་ཡོད་རེད་བ། སློབ་མ་དེ་ཚོ་ག་རེ་གསུངས་རེད་ཟེར། ད་ང་འདི་ནས་མར་ད་མྱ་ངན་ལས་འདས་འགྲོ་གི་ད་ཟེར། ང་གྲོངས་འགྲོ་གི་ད་ཟེར། ང་ད་སངས་རྒྱས་རེད་འདུག་ད་ང་མི་ཡུལ་ལ་འགྲོ་གི་ད་ཟེར། ཁོང་རང་གི་ཞྭ་མོ་དེ་མར་ཕུད་ནས་དབུ་རྒྱན་དེ་ད་དབུ་ལ་རྒྱན་ཡས་ཀྱི་ཞྭ་མོ་ཡིན་ན་རེད། རྒྱན་ཡིན་ན་རེད། ད་དེ་མར་དབུ་རྒྱན་དེ་མར་ཕུད་བྱས་ནས་དེ་ནས་རྒྱལ་ཚབ་བྱམས་པ་མགོན་པོ་གི་དབུ་ལ་བསྐོན་འདུག་ཞྭ་མོ་དེ་ཁོང་གི་དབུ་ལ་བསྐོན་ན། འོ་དེ་རིང་ནས་བཟུང་སྟེ་ང་ཡི་རྒྱལ་ཚབ་ཁོང་ཡིན་ད་ཟེར། འོ་ཁྱེད་རང་ཚོ་མྱ་ངན་བྱེད་དགོས་མ་རེད། སྡུག་བསྔལ་བྱེད་དགོས་མ་རེད་ད་ཟེར། ངའི་ཚབ་དེ་ཁོང་ཡིན་ད་ཟེར། རྒྱལ་ཚབ་དེ་ཁོང་ཡིན་ད་ཟེར། ང་ཡི་སྐུ་ཚབ་དེ་ཁོང་ཡིན་ད། བྱམས་པ་མགོན་པོ་ཁོང་ཡིན་ད་ཟེར། ཁོང་གིས་ཁྱེད་རང་ལྷ་དེ་ཚོ་ལ་ད་ཆོས་གསུང་གི་རེད་ཟེར། དེ་འདྲའི་གསུངས་བྱས་ནས་དེ་ནས་རང་གི་དབུ་རྒྱན་བྱམས་པ་མགོན་པོའི་དབུ་ལ་བསྐོན་ནས་དེ་ནས་ད་ཕེབས་པ་རེད་བ། དེ་ཡིན་དུས་སྐབས་སུ་ང་རང་ཚོ་རྒྱལ་ཚབ་བྱམས་པ་མགོན་པོ་མཚན་ཐོགས་དགོས་པའི་རྒྱུ་མཚན་ག་དེ་རེད། སངས་རྒྱས་ལྷ་ཡི་དེ་ཡིན་དུས་ཙམ་པ་ལྷ་ཡི་བུ་དམ་པ་ཏོག་དཀར་པོ་སྐུ་དེ་འདྲའི་བྱས་ནས་དེ་ལྷ་ཡུལ་ནས་མར་མྱ་ངན་འདས་པའི་ཚུལ་བསྟན་རེད། ད་ལྟ་མཛད་པ་12ཀྱི་དང་པོ་དེ་དགའ་ལྡན་གནས་ནས་འཕོ་བའི་མཛད་པ་དེ་ཆགས་བསྡད་ཡོད་དོ། ད་དགའ་ལྡན་གནས་ནས་འཕོ་བའི་མཛད་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གི་སྐུ་ཚེ་འདི་རང་གི་མཛད་པ་དག་ཆགས་ཀྱི་ཡོད་མ་རེད་བ། སྐུ་ཚེ་འདི་རང་གི་མཛད་པ་དེ་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོང་རང་གི་སྐུ་ཚེ་འདི་དང་དཔེ་མི་སྲིད་འབྲེལ་བ་ཆེན་པོ་ཡོད་པའི་གནས་ཚུལ་ཞིག་ཆགས་ཡོད་དུས་ཙམ་པ་ལ། ད་འདི་མཛད་པ་12ནང་དང་པོ་ལ་བཞག་བཞག་པ་རེད། དེ་ཡིན་དུས་སྐབས་སུ་མཛད་པ་12ནང་གི་དང་པོ་དེ་དགའ་ལྡན་གནས་ནས་འཕོ་བའི་མཛད་པ་ཟེར་ཏེ་ཆགས་བསྡད་ཡོད་དེ་རེད། ད་དེ་ནས་མཛད་པ་12ཀྱི་ནང་ནས་མཛད་པ་གཉིས་པ་དེ་ནི་ལྷུམས་སུ་ཞུགས་པའི་མཛད་པ་ཟེར། ལྷུམས་སུ་ཞུགས་པའི་མཛད་པ་ཟེར་དེ་ག་རེ་རེད་ཟེར་ན། ད་ཁོང་རང་ཨ་མ་གི་ཞེ་ས་མ་ཡུལ་ནས་ཨ་མ་གི་མངལ་གྱི་ནང་ལ་ད་ཞུགས་པ་འཛུལ་བའི་གི་མཛད་པ་ད་དེ་འདྲས་ཆགས་དེ་རེད། དེ་ཡིན་དུས་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་གི་ཡབ་ཟེར་དགོས་རེད་བ། དེ་ནས་ཡབ་རྒྱལ་པོ་ཟས་གཙང་མ། ད་བོད་སྐད་དུ་ཟས་གཙང་མ་ཞུ་གི་འདུག་བ། ཁོ་རང་ལེགས་སྦྱར་གྱི་སྐད་དུ་ཡབ་ཤུ་དོ་དྷ་ན་དང་ཡུམ་མ་ཡ་དེ་བི་ཁོང་གཉིས་ལ་ད་ཅིག་སྲས་འདྲ་བོ་དེ་འདྲ་སྤུ་གུ་འདྲ་བོ་རྩ་ནས་འཁྲུངས་མི་འདུག་བ། སྤུ་གུ་འདྲ་བོ་འཁྲུངས་མེད་དུས་སྐབས་སུ་ཡར་དཀོན་མཆོག་ལ་མཆོད་པ་བྱས། མར་ངན་སོང་ལ་སྦྱིན་པ་བཏང་། དེ་འདྲ་མང་པོ་ཅིག་བྱས་ཡོང་དུས་སྐབས་སུ་ད་བུ་ཅིག་འཁྲུངས་ཀྱི་རེད་ཟེར་དེ་འདྲའི་ལུང་བསྟན་འདྲ་བོ་མང་པོ་བྱུང་ཡིན་ས་རེད། དེ་འདྲའི་ཅིག་བྱུང་བྱས་ནས་དེ་ནས་ད་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ལུང་བསྟན་བྱུང་བ་ནང་བཞིན་བྱས་ནས་ཆུ་སྟོད་ཟླ་བའི་ཚེས་པ་15ཉིན་མཚན་མོ་དེ་ནས་ད་ལྷ་ཡི་བུ་དམ་པ་ཏོག་དཀར་པོ་དེ་མར་མི་ཡུལ་ལ་ཕེབས་ནས་དེ་ཡུམ་སྒྱུ་མ་ལྷ་མཛེས་ལྷ་མོ་སྒྱུ་འཕྲུལ་མ་མ་ཡ་དེ་བི་གི་དེ་ནས་ལྷུམས་ལ་ཞུགས་པ་རེད་ཟེར་གྱི་ཡོད་རེད། ད་དེ་ཡང་ལྷ་ཡུལ་ནས་མར་ལ་ཕེབས་དུས་སྐབས་སུ་ཡང་གླང་པོ་ཆེ་དཀར་པོ་མཆེ་བ་དྲུག་དང་ལྡན་པ་དེ་འདྲའི་ཅིག་གི་རྣམ་པར་ཕེབས་བྱས་ནས་དེ་ནས་ཡུམ་གྱི་གློ་གཡས་པ་ནས་མར་ཞུགས་རེད་ཟེར་གྱི་རེད། དེ་ག་ནང་བཞིན་ཡུམ་གྱི་རྨི་ལམ་ལ་ཡང་དེ་ནས་གླང་པོ་ཆེ་དཀར་པོ་དེ་ནས་མཆེ་བ་དྲུག་དང་ལྡན་པ་ཁ་ནས་མེ་ཏོག་པད་མ་ཁྱེར་བ་ཅིག་དེ་ནས་ཁོང་རང་ལ་དེ་ནས་ད་ཁོག་པ་ལ་འཛུལ་བ་དེ་འདྲའི་རྨིས་རེད་ཟེར་གྱི་འདུག་འོ་དེ་འདྲའི་རེད། ད་ཆུ་སྟོད་ཟླ་བ་ཟེར་དེ་ག་པ་ལ་ངོས་འཛིན་དགོས་ཀྱི་རེད་པས་ཟེར་ན། བོད་ཟླ་དྲུག་པ་ལ་ངོས་འཛིན་དགོས་རེད། ཆུ་སྟོད་ཟླ་བ་ཟེར་བོད་ཟླ་དྲུག་པ་ཡིན་ན། ད་བདུད་འཇོམས་རིན་པོ་ཆེ་ཆོས་འབྱུང་ནང་ནས་ཆུ་སྟོད་ཟླ་བའི་ཚེས་པ་15ལ་གསུངས་ཡོད་རེད། ཆུ་སྟོད་ཟླ་བའི་ཚེས་པ་15་ལ་གསུངས་པ་ཡིན་ན། ཆུ་སྟོད་ཟླ་བའི་ཚེས་པ་15་གསུངས་པ་ན། ཆུ་སྟོད་ཟླ་བ་ཟེར་དེ་ཁོ་རང་འདུལ་བ་གི་རྩི་སྟངས་བྱས་པ་ཡིན་ན། བོད་ཟླ་6་གི་ཚེས་པ་16་ནས་མར་ཚེས་པ་1་བརྩི་ཡ་རེད། དེ་བྱས་པ་ན་ཚེས་པ་ཡིན་ས་མ་རེད། སྤྱིར་བཏང་གི་སྤྱི་ལྡོག་འདྲ་བོ་བྱས་ན་ང་རང་ཚོ་བོད་ཟླ་6་པ་ལ་ཆུ་སྟོད་ཟླ་བ་འཁེལ་གྱི་ཡོད་ཙང་། ཆུ་སྟོད་ཟླ་བ་ཟེར་དེ་བོད་ཟླ་6་པ་ལ་ངོས་ཟིན་པ་བྱས། དེ་བོད་ཟླ་6་པའི་ཚེས་པ་15་ལ་དེ་ནི་ད་སངས་རྒྱས་ཤཱཀྱ་ཐུབ་པ་དེ་ལྷ་ཡི་བུ་དམ་པ་ཏོག་དཀར་པོ་དེ་ད་ཡུམ་སྒྱུ་མ་ལྷ་མཛེས་ཀྱི་ལྷུམས་སུ་ཞུགས་པ་རེད་ཟེར་གྱི་ཡོད་ས་རེད། དེ་ཡིན་དུས་སྐབས་སུ་ཡུམ་སྒྱུ་མ་ལྷ་མཛེས་ཀྱི་ལྷུམས་སུ་ཞུགས་པའི་མཛད་པ་དེ་ད་དེ་འདྲའི་ཆགས་བསྡད་ཡོད་རེད། མཛད་པ་12་ནང་ནས་གསུམ་པ་དེ་སངས་རྒྱས་སྐུ་འཁྲུངས་ཀྱི་མཛད་པ་དེ་ཆགས་བསྡད་ཡོད་རེད། ད་སྐུ་འཁྲུངས་ཀྱི་མཛད་པ་ཡིན་དུས་ཙམ་པ་ལ་དེ་ནི་སངས་རྒྱས་དང་པོ་སྐུ་འཁྲུངས་ཀྱི་མཛད་པ་ནི་སྐུ་འཁྲུངས་ས་ག་བ་ལ་རེད་ཟེར་གྱི་རེད། སྐུ་འཁྲུངས་ས་དེ་ད་ད་ལྟ་ང་རང་ཚོ་ཡོངས་གྲགས་མཁྱེན་བཞིན་པ་ལུམ་བི་ནི་དེ་ཆགས་བསྡད་ཡོད་རེད། ད་ལྟ་བལ་ཡུལ་གྱི་དེ་ནི་ཁོངས་གཏོགས་ལུམ་བི་ནི་རྫོང་ཁོངས་གཏོགས་ཡོད་ཀྱི་ལུམ་བི་ནི་གནས་ཡོད་རེད་པ། ད་དེ་ཆགས་བསྡད་ཡོད་རེད། ད་འོ་ན་ཀ་པིལ་ཝ་སྟུའམ་གྲོང་ཁྱེར་སེར་སྐྱ་ཟེར་ཁོ་རང་གི་རྒྱལ་ས་དེ་ཏོག་ཙམ་ཐག་རིང་པོ་ཡོད་རེད་པ། ལུམ་བི་ནི་དང་དེ་ནས་གྲོང་ཁྱེར་སེར་སྐྱ་ཁོ་རང་གི་རྒྱལ་ས་གཉིས་དེ་བར་ལ་ཏོག་ཙམ་ཐག་རིང་པོ་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་ལུམ་བི་ནི་རུ་ག་རེ་བྱས་འཁྲུངས་པ་རེད་ཟེར་བ་ཡིན་ན། ད་ལུམ་བི་ནི་ལ་འཁྲུངས་དགོས་པའི་རྒྱུ་མཚན་འདྲ་བོ་ད་ཁོ་རང་ཅིག་ས་ཆ་གནས་ཁྱད་པར་ཅན་ཡིན་པ་ད་དེ་འདྲའི་མང་པོ་གསུང་ཡས་ཡོད་རེད། མདོ་རྒྱ་ཆེར་རོལ་པ་དེ་ཚོ་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། དེ་ན་ད་ང་ཚོ་དཔྱིད་ཀ་ཆགས་ཡོད་རེད་པ། མེ་ཏོག་ཚང་མ་ཡར་ཁ་འབུས། ཤིང་སྡོང་ཚང་མ་ལོ་མ་རྒྱས། དེ་ནས་ད་ཅིག་དཔེ་མི་སྲིད་གནམ་གཤིས་དེ་ཚོ་སྐྱིད་པོ་ཆགས། བྱ་བྱིའུ་དེ་ཚོ་སྐད་སྙན་པོ་སྒྲོག་དུས་སྐབས་སུ། དེ་ནས་ཡུམ་ལུམ་བི་ནི་དེ་དཔེ་མི་སྲིད་ས་ཆ་སྐྱིད་པོ་ཅིག་རེད་དོ། མེ་ཏོག་ཡང་ཡོད་པ། ཆུ་ཡང་ཡོད་པ། ཤིང་སྡོང་ཡང་ཡོད་པ། དགའ་ལྡན་འདྲ་བོ་ཅིག་རེད་པ། ང་རང་ཚོ་སྐྱེད་མོས་ཚལ་རེད་པ། མེ་ཏོག་ལྡུམ་ར། དེ་ག་ནང་བཞིན་གྱི་དབྱིན་ཇི་སྐད་འགྲོ་མ་སོང་། གྷར་ཌེན་ཟེར་དཔེ་མི་སྲིད་ས་ཆ་སྐྱིད་པོ་ཅིག་རེད་དོ། ཁོང་རང་མེ་ཏོག་ལྡུམ་ར་སྐྱེད་མོས་ཚལ་དེ་དཔེ་སྐྱིད་པོ་ཆགས་ཡོང་དུས་སྐབས་སུ། དེ་ནས་ཡུམ་སྒྱུ་མ་ལྷ་མཛེས་ཀྱིས་ད་ལྷ་མོ་སྒྱུ་འཕྲུལ་མ་མ་ཡ་དེ་བི་གིས་རྒྱལ་པོ་ཟས་གཙང་མ་ལ་ག་རེ་ཞུས་རེད་ཟེར་ན། ང་ཚོ་བུ་མོ་ཟེར་ཡས་དེ་དཔེ་མི་སྲིད་དེ་ནས་ག་རེ་ཟེར་དགོས་རེད། མེ་ཏོག་དང་ཤིང་སྡོང་ལ་དགའ་པོ་ཞེ་དྲག་རེད་ཟེར། ད་ང་རང་ཚོ་མ་གི་སྐྱེད་མོས་ཚལ་ལྡུམ་ར་གྷར་ཌེན་དེ་དཔེ་མི་སྲིད་ལུམ་བི་ནི་ཚལ་དེ་ཡག་པོ་ཞེ་པོ་ཅིག་ཆགས་ཡོད་རེད་ཟེར། དེ་ཡིན་དུས་སྐབས་སུ་ང་དེ་ལ་ཉི་མ་ཁ་ཤས་ཅིག་འཁྱམ་འཁྱམ་འགྲོ་གི་ཡིན་ཟེར། དེ་འདྲའི་ཅིག་ནས་ཞུས་བྱས་ནས་དེ་ནས་ཁོང་ཕར་ཕེབས། རེད་པ། ཡུམ་སྒྱུ་མ་ལྷ་མཛེས་མ་ཡ་དེ་བི་དེ་ནས་ཕར་ལུམ་བི་ནི་ཚལ་ལ་ཕེབས། ལུམ་བི་ནི་ཚལ་ལ་བཞུགས་དུས་སྐབས་སུ་ཁོང་འཁྱམ་འཁྱམ་ལ་ཕེབས། དེ་དུས་བཞུགས་དུས་སྐབས་སུ་དེ་ནས་ད་ཞེ་ས་མ་ཞུས་ན་དེ་ནས་དེ་རུ་སངས་རྒྱས་འཁྲུངས་པ་རེད་པ། འོ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་དེང་སང་གི་ལོ་རྒྱུས་ད་ཕན་ཚུན་ཞིབ་འཇུག་པ་དང་ལྷག་པར་དུ་སྤྲིན་དཀར་ལམ་རྙིང་ལ་སོགས་ལོ་རྒྱུས་དེ་ཚོ་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་ཡུམ་སྒྱུ་མ་ལྷ་མཛེས་འམ་མ་ཡ་དེ་བི་ཁོང་རང་གི་ཕ་ཡུལ་དེ་ལྷས་བསྟན་གྲོང་ཁྱེར་རེད་དོ། ལྷས་བསྟན་གྲོང་ཁྱེར་ཟེར། ལྷས་བསྟན་གྲོང་ཁྱེར་ཟེར་ཡང་རྒྱལ་ས་ཅིག་ཡོད་རེད་པ། ལྷས་བསྟན་གྲོང་ཁྱེར་རྒྱལ་པོ་གི་སྲས་མོ་རེད་དོ། ལྷས་བསྟན་གྲོང་ཁྱེར་ཟེར་དེ་ཀོ་ལི་ཡ་ཟེར་དོ། ཀོ་ལི་ཡ་གི་རྒྱལ་ས་རྒྱལ་པོ་གི་སྲས་མོ་རེད་དོ། སྲས་མོ་ཡིན་དུས་སྐབས་སུ་གནའ་སྔ་མོ་རྒྱ་གར་གྱི་ལུགས་སྲོལ་ལ་བུ་མོ་དེ་ནས་སྤུ་གུ་ཐེངས་མ་དང་པོ་སྐྱེས་དུས་དེ་སོ་སོ་གི་ཕ་མའི་ནང་ལ་འགྲོ་དགོས་རེད་ཟེར། རེད་པ། ད་སོ་སོ་ཕ་མའི་ནང་འགྲོ་དགོས་ན་ཁོ་ཚོ་སྤུ་གུ་སྐྱེས་མྱོང་ཡོད་མ་རེད། གསར་པ་རེད། དེ་ནས་སོ་སོ་གི་ཕ་ཚོ་རྒྱ་གར་ནང་སྐྱེས་པ་ཡིན་ན། སོ་སོ་གི་ཁྱོ་ག་གི་ནང་ལ་སྐྱེས་པ་ཡིན་ན། མི་ཡི་ནང་རེད་པ། མི་ཡི་ནང་ཡིན་དུས་སྐབས་སུ་ཞེ་དྲག་ཡིད་ཆེས་ཀྱི་ཡོད་ས་མ་རེད། ཅིག་ད་སྟབས་བདེ་བོ་ཡོང་གི་ཡོད་ས་མ་རེད་པ། དེ་ནས་སོ་སོ་ཕ་མའི་ནང་སྐྱེས་པ་ཡིན་ན་སོ་སོ་གི་ཨ་མ་ཡོད་རེད། དེ་འདྲ་བྱས་དུས་སྐབས་སུ་ག་བློ་སྟབས་བདེ་བོ་ཡོང་གི་ཡོད་ས་རེད་པ། དེ་ཡིན་དུས་སྐབས་སུ་སྔོན་མ་རྒྱ་གར་གྱི་ལུགས་སྲོལ་ལ་བུ་མོ་སྤུ་གུ་དང་པོ་སྐྱེས་དུས་སྐབས་སོ་སོ་ཕ་མའི་ནང་ལ་ལོག་འགྲོ་དགོས་རེད་ཟེར། དེ་ཡིན་དུས་སྐབས་སུ་ཡུམ་མ་ཡ་དེ་བིའམ་དེ་ནས་ལྷ་མོ་སྒྱུ་འཕྲུལ་མ་ཁོང་རང་ཡང་དེ་ནས་སྲས་འཁྲུངས་ཡས་ཀྱི་དུས་ཚོད་རན་པ་དང་ཁོང་རང་གི་ཕ་ཡུལ་ལ་ལོག་ཕེབས་པ་རེད། རེད་པ། ལྷས་བསྟན་གྲོང་ཁྱེར་ལ་ལོག་ཕེབས་པ་རེད། ཀོ་ལི་ཡ་རྒྱལ་ས་ལ་ལོག་ཕེབས་པ་རེད། ཁོང་རང་གི་ཡབ་དང་ཡུམ་གྱི་ནང་ལ། དེ་ཡབ་དང་ཡུམ་གྱི་ནང་ལ་ལོག་འགྲོ་དུས་སྐབས་སུ་ད་དེ་ནས་སེར་སྐྱ་གྲོང་ཁྱེར་དང་ལྷས་བསྟན་གྲོང་ཁྱེར་གཉིས་བར་དུ་དེ་ལ་ད་ལུམ་བི་ནི་དེ་ཆགས་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་སྐབས་སུ་དེ་ནས་ཁོང་སེར་སྐྱ་གྲོང་ཁྱེར་དེ་ཀ་པི་ལ་ཝ་སྟུ་ནས་ཕར་དེ་ནས་ལྷས་བསྟན་གྲོང་ཁྱེར་ལ་ཕེབས་ཡས་ཀྱི་ལམ་ཁ་ལ་ད་ཉི་མ་གཅིག་འདྲ་བོ་གཅིག་དེ་ནས་ད་ལུམ་བི་ནི་ཚལ་སྐྱེད་མོས་ཚལ་དུ་བཞུགས་འདུག་བཞུགས་པ་ད་དེའི་མཚན་མོ་དེ་ལ་དེ་ནས་སྲས་འཁྲུངས་པ་རེད་ཟེར་བ། དེའི་མཚན་མོ་དེ་ལ་སངས་རྒྱས་ཤཱཀྱ་ཐུབ་པ་འཁྲུངས་པ་རེད་ཟེར། འོ་ད་དེ་འདྲས་གསུང་གི་ཡོད་རེད། དེ་ཡིན་དུས་སྐབས་སུ་གང་ལྟར་སངས་རྒྱས་ཤཱཀྱ་ཐུབ་པ་སྐུ་འཁྲུངས་ས་ཀྱི་གནས་དེ་ལུམ་བི་ནི་ཡིན་པ་ལ་རྩོད་པ་མེད་པ་རེད། ད་ཚོ་ནམ་རྒྱུན་སྤུ་གུ་ཨ་མའི་ཁོག་ཏུ་ཟླ་བ་ག་ཚོད་དེ་གི་རེད་ཟེར། ཟླ་བ་9་དེ་གི་རེད། ཟླ་བ་9་ཡི་མཚམས་ན་སྐྱེ་གི་རེད་བ། ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་ཟླ་བ་10་ཡི་མཚམས་ན་འཁྲུངས་པ་རེད་ཟེར་གི་རེད། ད་ཕལ་ཆེར་ཕལ་ཆེར་ཟླ་བ་10་ཡི་མཚམས་ན་འཁྲུངས་པ་རེད། རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེ་ས་10་རེད་བ། ས་10་རྫོགས་པར་མཚོན་བྱེད་དུ་རེད་བ། ས་10་ཐོབ་པའི་སེམས་དཔའ་ཡིན་པར་མཚོན་བྱེད་དུ་ཨ་མའི་ཁོག་ཏུ་ཟླ་བ་10་བཞུགས་པ་རེད་ཟེར་གི་རེད། ཟླ་བ་10། དེ་ཡིན་དུས་སྐབས་སུ་ཟླ་བ་10་བཞུགས་པ་རེད། ནམ་རྒྱུན་ང་ཚོ་མི་ཡིན་ན་ཟླ་བ་9་རེད་བ། དེ་ནས་སངས་རྒྱས་ཟླ་བ་10་བཞུགས་པ་རེད་ཟེར་གི་རེད། དེ་ནས་ད་སངས་རྒྱས་འཁྲུངས་ཡས་ཀྱི་ཟླ་བ་འདྲ་བོ་དེ་རེད། ཟླ་བ་དེ་མང་ཆེ་བ་ཅིག་གིས་ག་དུས་ལ་ངོས་འཛིན་གི་ཟེར་ན་ས་ག་ཟླ་བ་ལ་ངོས་འཛིན་གི་རེད། ས་ག་ཟླ་བ་ཟེར་ཝེ་སག་ཟེར་གི་འདུག་བ། ཝེ་སག་ཝེ་སག་ག་ས་ག་ཟླ་བ་ལ་ངོས་འཛིན་གི་རེད། ཡིན་ན་ཡང་ས་ག་ཟླ་བ་དེ་ང་རང་ཚོ་བོད་ལ་ངོས་འཛིན་སྟངས་ཀྱི་སྐབས་སུ་བོད་ཟླ་4་པ་ལ་ངོས་བཟུང་བསྡད་ཡོད་རེད་བ། ཡིན་ན་ཡང་ད་འཛམ་བུ་གླིང་གི་མང་ཆེ་བ་འཛམ་གླིང་རྒྱལ་སྤྱི་གི་ངོས་ནས་ཝེ་སག་ཌེ་ཟེར་འདྲ་བོ་དང་། དེ་ག་ནང་བཞིན་གྱི་རྒྱ་གར་གྱི་ལུགས་ལ་བུདྡྷ་ཇ་ཡན་ཏི་ཟེར་འདྲ་བོ་དང་། ནེ་པཱལ་གྱི་དེ་ནས་ཅིག་བུདྡྷ་པུར་ནི་མ་ཟེར་འདྲ་བོ་དང་། དེ་ཚོ་མང་ཆེ་བ་ཅིག་ག་བ་ལ་འཁེལ་གྱི་ཡོད་རེད་ཟེར་ན་བོད་ཟླ་3་པའི་ནང་ལ་འཁེལ་གྱི་ཡོད་རེད། བོད་ཟླ་3་པའི་ནང་འཁེལ་གྱི་ཡོད་རེད། ང་རང་ཚོ་ས་ག་ཟླ་བ་དེ་བོད་ཟླ་4་པ་ལ་རེད། མང་ཆེ་བ་3་པའི་ནང་ལ་འཁེལ་གྱི་རེད། ཡིན་ན་ཡང་ང་ཚོ་ལ་ཟླ་བ་དེ་འདྲའི་ལོ་གསུམ་གསུམ་མཚམས་ལ་ཟླ་བ་རེ་རེ་ཐོལ་པ་ཡོང་གི་ཡོད་དུས་ཙམ་པ་ལ་མཚམས་མཚམས་ཝེ་སག་ཌེ་དེ་བོད་ཟླ་4་པ་ལ་ཡང་འཁེལ་གྱི་ཡོད་རེད། མཚམས་མཚམས་ལ་བོད་ཟླ་3་པ་ལ་ཡང་འཁེལ་གྱི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་གི་ད་རྩིས་རྒྱག་སྟངས་དབང་དུ་བྱས་པ་ན་སྔོན་མ་གི་སངས་རྒྱས་འཁྲུངས་པའི་དུས་ཚོད་དེ་ང་རང་ཚོ་གི་བོད་ཟླ་4་པ་ལ་འཁེལ་གྱི་ཡོད་རེད་བ་ཡ། དེ་ཡིན་དུས་སྐབས་སུ་བོད་ཟླ་4་པ་དེ་ལའང་ངོས་བཟུང་བསྡད་པ་ད་དེ་འདྲའི་ཅིག་ང་རང་ཚོ་ཡོངས་གྲགས་དེ་འདྲའི་ཅིག་རེད། ད་སངས་རྒྱས་འཁྲུངས་པའི་ཚེས་གྲངས་དེ་ལ་རེད། ད་ཚེས་གྲངས་དེ་ཡིན་ན་ཡང་བོད་གངས་ཅན་ལྗོངས་ཁོ་རང་ནས་གསུང་སྟངས་ཡང་རྣམ་པ་མི་འདྲ་བ་18་ཡོད་རེད། ཁ་ཤས་ཀྱིས་ཚེས་པ་15་ལ་འཁྲུངས་པ་རེད་ཟེར་གྱི་རེད། ཁ་ཤས་ཀྱིས་ཚེས་པ་8་ལ་འཁྲུངས་པ་རེད་ཟེར་གྱི་རེད། ཁ་ཤས་ཚེས་པ་7་ལ་འཁྲུངས་པ་རེད་ཟེར་གྱི་རེད། འདྲ་མི་འདྲ་18་གསུང་གི་ཡོད་རེད་དེ། ཡིན་ན་ཡང་དེང་སང་འཛམ་བུ་གླིང་རྒྱལ་སྤྱི་གི་འགྲོ་སྟངས་བྱས་པ་ཡིན་ན་ཚེས་པ་15་རེད། རེད་བ། འདི་ནས་ད་ས་ག་ཟླ་བའི་ཚེས་པ་15་རེད་བ། ཡ་ཚེས་པ་15་ཟླ་བ་ཉ་གང་བའི་དུས་ཚོད། ཟླ་བ་ཕུལ་ཆགས་པའི་དུས་ཚོད་ད་དེ་ལ་ངོས་འཛིན་གྱི་འདུག་བ། ཡིན་ན་ཡང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཆོས་འབྱུང་འདི་ལ་བསམ་བློ་བཏང་བ་ན། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ཆོས་འབྱུང་འདི་ཁུངས་ལོ་ཚིགས་དེ་ཚོ་ཁུངས་ག་བ་ལ་གཏུག་གི་རེད་ཟེར་ན། དཔལ་ལྡན་ཕུག་པའི་ལུགས་ལ་གཏུག་གི་ཡོད་རེད། བོད་གངས་ཅན་ལྗོངས་ཀྱི་རྩིས་པ་གྲགས་ཅན་དཔལ་ལྡན་ཕུག་པ། ཕུག་པ་ལྷུན་གྲུབ་རྒྱ་མཚོའི་ལུགས་ལ་ཁུངས་གཏུགས་ནས་གསུང་གི་ཡོད་རེད། ཕུག་པ་ལྷུན་གྲུབ་རྒྱ་མཚོ་གི་རྩིས་དེ་ད་བོད་གངས་ཅན་ལྗོངས་ལ་གྲགས་ཆེན་པོ་རེད། གཞུང་འབྲེལ་གྱི་ལོ་ཐོ་མང་ཆེ་བ་ཡང་དེ་ཁུངས་གཏུག་གི་ཡོད་རེད། དེ་ཡིན་དུས་སྐབས་སུ་དཔལ་ལྡན་ཕུག་པ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ས་ག་ཟླ་བའི་ཚེས་པ་7་ལ་སྐུ་འཁྲུངས་པ་རེད་གསུང་གི་ཡོད་རེད། ཚེས་པ་7་ལ་སྐུ་འཁྲུངས་པ་རེད་གསུང་དུས་སྐབས་སུ། ད་སྐབས་འདི་ལ་ཡང་བདུད་འཇོམས་ཆོས་འབྱུང་གཞིར་བཞག་བྱས་པ་ཡིན་ན་ཡང་བོད་ཟླ་ད་ས་ག་ཟླ་བའི་ཚེས་པ་7་ལ་ཆགས་བསྡད་ཡོད་རེད། ས་ག་ཟླ་བའི་ཚེས་པ་7་ལ་ཆགས་ཡོང་དུས་སྐབས་སུ་ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་མའི་ཁོག་ཏུ་ད་ཟླ་བ་10་དེ་གསུངས་ཡོད་རེད་བ། དེ་ཡིན་དུས་སྐབས་སུ་ད་བདུད་འཇོམས་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། བདག་ཅག་གི་སྟོན་པ་དེ་ཨ་མའི་ཁོག་ཏུ་ཨ་མའི་མངལ་དུ་ཟླ་བ་9་དང་ཉི་མ་23་བར་དུ་བཞུགས་པ་ཡིན་ཟེར། བོད་ཟླ་6་པའི་ཚེས་པ་15་ལ་ལྷུམས་སུ་ཞུགས། བོད་ཟླ་4་པའི་ཚེས་པ་7་ལ་འཁྲུངས་བྱས་ནས་ད་ཟླ་བ་9་དང་ཉི་མ་23་ཨ་མའི་མངལ་དུ་བཞུགས་པ་ཡིན་ཟེར། ད་དེ་འདྲ་གསུངས་བསྡད་ཡོད་རེད། ད་དེ་ནས་སངས་རྒྱས་སྐུ་འཁྲུངས་པའི་དུས་ཚོད་ཀྱི་ལོ་ཚིགས་དེ་རེད། ལོ་དེ། ད་ལོ་དེ་ལ་ཡང་ད་ཡང་གསུང་སྟངས་མི་འདྲ་བ་རྣམ་པ་18་ཡོད་བསྡད་ཀྱི་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ལུགས་ལ་བྱས་པ་ཡིན་ན། སྤྱི་ལོ་འགོ་མ་བཙུགས་པའི་སྔོན་གྱི་རེད་བ། ལོ་2216་གི་སྔོན་ལ་འཁྲུངས་པ་ཡིན་གསུང་གི་ཡོད་རེད། ཤིང་གླང་གི་ལོ་ལ། ད་ཆོས་རྗེ་དཔལ་ལྡན་ས་སྐྱ་པཎྜི་ཏ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱི་ལོ་འགོ་མ་བཙུགས་པའི་སྔོན་གྱི་ལོ་2213་དེ་སྐབས་འཁྲུངས་པ་ཡིན་ཟེར་གྱི་ཡོད་རེད། ས་འབྲུག་ལོ་ལ་འཁྲུངས་པ་རེད་ཟེར་གྱི་ཡོད་རེད། ད་ཙན་དན་ཇོ་བོའི་ལུགས་ཟེར་རོ། ང་ཚོ་རྒྱ་ནག་གི་དེ་ནས་ད་ཙན་དན་ཇོ་བོ་ཟེར་ཡོད་རོ། འོ་དེ་རྒྱ་གར་ནས་ཕེབས་དུས་སྐབས་སུ་དེ་ཚོ་གི་ལོ་རྒྱུས་ཅིག་ཡོད་རེད། དེའི་ལོ་རྒྱུས་ནང་ནས་སྤྱི་ལོ་འགོ་མ་བཙུགས་པའི་ལོ་1027་སྔོན་ལ་ཡིན་གསུང་གི་ཡོད་རེད། ཤིང་སྟག་གི་ལོ་ལ་སངས་རྒྱས་འཁྲུངས་པ་ཡིན་གསུང་གི་ཡོད་རེད། བོད་གངས་ཅན་ལྗོངས་ཀྱི་མཁས་པ་བུ་སྟོན་རིན་པོ་ཆེ་དང་མཁས་གྲུབ་རྗེ་ལ་སོགས་ཁོང་རྣམ་པས་ག་རེ་གསུང་གི་རེད་ཟེར་ན། སྤྱི་ལོ་འགོ་མ་བཙུགས་པའི་སྔོན་ལ་རེད་བ། སྤྱི་ལོ་འགོ་མ་བཙུགས་པའི་ལོ་915་སྔོན་ལ་འཁྲུངས་པ་ཡིན་ཟེར། མེ་རྟ་ལོ་ལ། མེ་རྟ་ལོ་ལ་འཁྲུངས་པ་ཡིན་ཟེར། སྤྱི་ལོ་སྔོན་གྱི་ལོ་915་ལོ་ལ་འཁྲུངས་པ་ཡིན་ཟེར། ད་དེ་འདྲའི་གསུང་གི་ཡོད་རེད། ད་དེ་ནས་ད་ལྟ་གནས་བརྟན་སྡེ་པ་རེད་བ། ཐེ་ར་ཝ་དི་གི་ལུགས། ད་གནས་བརྟན་སྡེ་པའི་ལུགས་ཟེར་ན་ཤྲི་ལང་ཀ་དང་ཐའི་ལེན་དང་དེ་ནས་ད་འབར་མ་མཡན་མར་ལ་སོགས་པ་ཁོ་ཚོ་ནང་པ་ཅིག་ཡོད་རེད་བ། ཁོ་ཚོ་གི་ཁོང་རྣམ་པའི་གི་གསུང་སྟངས་དེ་ལ་ག་རེ་གསུང་གི་རེད་ཟེར་ན། སྤྱི་ལོ་འགོ་མ་བཙུགས་པ་སྤྱི་ལོ་སྔོན་གྱི་ལོ་625་གི་ད་དེ་ལ་སྐབས་ལ་དེ་ནས་སངས་རྒྱས་འཁྲུངས་པ་རེད་ཟེར། སྤྱི་ལོ་འགོ་ད་ལྟ་སྤྱི་ལོ་2023་རེད་བ། 2023་གྱི་ད་སྤྱི་ལོ་འདི་འགོ་མ་བཙུགས་པའི་སྔོན་གྱི་ལོ་625་ལ་སངས་རྒྱས་སྐུ་འཁྲུངས་པ་རེད་ཟེར་གི་རེད། དེར་སངས་རྒྱས་སྐུ་འཁྲུངས་པ་གཞིར་བཞག་བྱས་པ་ཡིན་ན། ད་ད་ལོ་སྤྱི་ལོ་2023་བར་དུ་ལོ་ག་ཚོད་ཕྱིན་ཡོད་རེད་ཟེར་ན། ལོ་2648་རེད། ལོ་2648་རེད་བ། སྤྱི་ལོ་སྔོན་གྱི་ལོ་625་ལ་འཁྲུངས་པ་ཡིན་ན། ད་ད་ལོ་སྤྱི་ལོ་2023་བར་དུ་སངས་རྒྱས་སྐུ་འཁྲུངས་ནས་ལོ་ག་ཚོད་ཕྱིན་པ་རེད་ཟེར་ན། ལོ་2648་ཕྱིན་པ་རེད། ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཆོས་འབྱུང་དེ་ཕུག་ལུགས་གཞིར་བཞག་གནང་གི་ཡོད་རེད། ཕུག་པ་ལ་ཕུག་པའི་རྩིས་ལུགས་ལ་ཁུངས་གཏུགས་ཡོད་རེད་ཟེར་ངས་གོང་དུ་ཞུས་ཡིན་པ། དེ་ཡིན་དུས་སྐབས་སུ་ཕུག་ལུགས་གཞིར་བཞག་བྱས་པ་ཡིན་ན། བདག་ཅག་གི་སྟོན་པ་དེ་སྤྱི་ལོ་འགོ་མ་བཙུགས་པའི་ལོ་961་གི་སྔོན་ལ་འཁྲུངས་དགོས་ཀྱི་རེད། སྤྱི་ལོ་འགོ་མ་བཙུགས་པའི་ལོ་961་གི་སྔོན་ལ་འཁྲུངས་སོང་བ་ཡིན་ན། ད་ད་ལོ་སྤྱི་ལོ་2023་བར་དུ་ལོ་ག་ཚོད་ཕྱིན་ཡོད་རེད་པས་ཟེར་ན། ལོ་2984་ཕྱིན་ཡོད་རེད། ད་འདི་ག་རེ་གི་ལུགས་རེད་པས་ཟེར་ན། ཕུག་ལུགས་ཀྱི་ལུགས་རེད། ཕུག་པའི་ལུགས་རེད། ཕུག་པའི་ལུགས་ཡིན་དུས་སྐབས་སུ་བདུད་འཇོམས་ཆོས་འབྱུང་དེ་འདི་གཞིར་བཞག་བྱས་ཡོད་རེད། དེ་ཡིན་དུས་སྐབས་སུ་བདུད་འཇོམས་ཆོས་འབྱུང་གཞིར་བཞག་བྱས་པ་ཡིན་ན་ཡང་ད་ལྟ་བར་དུ་སངས་རྒྱས་སྐུ་འཁྲུངས་ནས་ད་ལྟ་བར་དུ་ལོ་2984་ཕྱིན་པ་རེད་ཟེར། འོ་དེ་འདྲའི་གསུང་གི་རེད། འོ་ད་དེ་བྱས་བྱས་ནས་དེ་ནས་ལྷ་མོ་སྒྱུ་འཕྲུལ་མ་ཆེན་མོ་ཁོ་རང་ལུམ་བི་ནི་རུ་ཕེབས་བྱས། ད་གང་ལྟར་ལུམ་བི་ནི་རུ་བཞུགས་ཀྱི་དུས་ཚོད་ཅིག་ལ། དེ་ནས་ཁོ་རང་ཧོབ་སི་ཁ་ལ་དེ་ནས་སྙུང་བའི་བཟོ་འདྲ་བོ་ཞིག་དེ་འདྲའི་ཚུལ་བྱས་ནས། དེ་ནས་ཤིང་སྡོང་ཅིག་ལ་དེ་ནས་འཐམ་བྱས་ནས། ཤིང་སྡོང་གླག་ཤ་ཟེར་གྱི་འདུག་ད་ཡིན་རྒྱུ་པི་པལ་དེ་འདྲ་རང་ཡིན་ས་རེད། ཤིང་པི་པལ་ཟེར་བྱང་ཆུབ་ལྗོན་ཤིང་རང་ཡིན་ས་རེད། གང་ལྟར་ཤིང་སྡོང་གླག་ཤ་ཟེར། འོ་ད་འདྲའི་ཤིང་པི་པལ་སྡོང་པོ་ཅིག་ལ་དེ་ཡལ་ག་ཅིག་ལ་ཕྱག་གིས་འཇུས་བྱས། ད་དེ་འདྲའི་བྱས་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་རེད། ནས་ལོ་རྒྱུས་མང་པོ་ཅིག་ནང་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡུམ་གྱི་རྩིབ་མ་གཡས་པ་ཕྱོགས་ནས་མར་དེ་འཁྲུངས་པ་ཡིན་ཟེར། གནོད་པ་མེད་པའི་ཐོག་ནས་འཁྲུངས་པ་ཡིན་ཟེར་དེ་འདྲས་གསུངས་ཡོད་རེད། དེ་ཡིན་ན་ད་རྒྱ་ཆེར་རོལ་པའི་མདོ་དེ་ཚོ་ནང་ན་དམིགས་བསལ་དེ་ནས་རྩིབ་མ་མར་འཁྲུངས་མ་འཁྲུངས་དེ་འདྲས་སུ་གསལ་ཁ་ཡོད་མ་རེད། ཡིན་ན་ལོ་རྒྱུས་མང་པོ་ཅིག་ནང་ན་དེ་ནས་ཡུམ་གྱི་རྩིབ་མ་གཡས་པ་ནས་མར་འཁྲུངས་པ་ཡིན་གསུང་གི་ཡོད་རེད། ད་སྐུ་འཁྲུངས་མ་ཐག་ཏུ་དེ་ནས་ཁོང་མར་འཁྲུངས་པ་དང་མཉམ་དུ་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་གཉིས་ཕེབས་བྱས་ནས། དེ་ནས་ལྷ་ཡི་རས་འཇམ་པོ་དེ་འདྲས་ཀྱིས་ལྕིབས་ནས་དེ་ནས་ཕྱག་ཏུ་བཟུང་འདུག་ལྷ་ཡི་དབང་པོ་བརྒྱ་བྱིན་དང་དེ་ནས་ཚངས་པ་གཉིས་ཀྱིས་ཕྱག་གིས་བཟུང་བ་ཡིན་ན་ཡང་དེ་བཟུང་མ་ཐུབ་པ་བྱས། དེ་ནས་ཁོང་མར་ཤོར་བ་རེད་ཟེར་བ། ཁོང་མེད་མི་སྲིད་སྐུ་གཟུགས་དབང་ཐང་ཆེན་པོ་ཡོད་དུས་སྐབས་སུ་ལྷ་ཡི་དབང་པོ་བརྒྱ་བྱིན་དང་དེ་ནས་ཚངས་པ་གཉིས་ཡང་མ་ཐེག་པའི་ཚུལ་འདྲ་བོ་བྱས། དེ་ནས་མར་ཤོར་བྱས། དེ་མར་ཤོར་ཡོང་དུས་སྐབས་ད་ཕྱོགས་བཞི་དང་མཚམས་བཞི་ལ་དེ་གོམ་པ་བདུན་བདུན་སྤོས་པ་རེད་ཟེར། ང་འཇིག་རྟེན་འདི་ན་ཕྱོགས་གཅིག་སོང་ཟེར་ན། དེ་ཕྱོགས་ཀྱི་མཚམས་བཞི་ལ་གོམ་པ་བདུན་བདུན་སྤོས། དེ་ནས་གོམ་པ་བདུན་བདུན་སྤོས་པ་དང་གོམ་པ་རེ་རེར་དེ་ནས་སྤོ་ས་གི་དེ་ནས་ཞབས་ཀྱི་རྗེས་རེ་རེ་མཚམས་ནས་དེ་མེ་ཏོག་པད་མ་རེ་རེ་ཤར། དེ་ག་ནང་བཞིན་གྱི་ཀླུ་ཡི་རྒྱལ་པོ་དགའ་བོ་དང་ཉེ་དགའ་བོ་ལ་སོགས་པ་དེ་ནི་ནམ་མཁའ་ནས་མར་ལ་ཆར་པ་ཕབ་བྱས་ནས་དེ་ནི་ད་ཁྲུས་བྱས་དོ། ད་བདུད་རྩི་གི་ཆར་པ་ཕབ་བྱས་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཁྲུས་གསོལ་གནང་། ད་དེ་འདྲས་བྱས་པ་རེད་ཟེར་ཡོད་རེད། དེ་འདྲས་བྱས་ནས་དེ་ནི་ཡུམ་དེ་ལ་སངས་རྒྱས་བཅོམ་ལྡན་འདས་འཁྲུངས་ཚར་ཡོང་དུས་སྐབས་སུ་དེ་ནི་ཁོ་རང་ཚོས་མི་བཏང་བྱས་ཕར་རྒྱལ་ཁ་དེ་དུས་ཕལ་ཆེར་རྒྱལ་པོ་ཡབ་རྒྱལ་པོ་མཉམ་དུ་མེད་ཡིན་པ་འདྲ། ད་དེ་འདྲས་ཅིག་རྒྱལ་པོ་གནས་ཚུལ་གསན་པ་དང་རྒྱལ་པོ་དཔེ་མི་སྲིད་ཐུགས་དགྱེས་བྱས་རེད་བ། ད་ཁོང་རང་སྤྱིར་བཏང་སྐུ་ཚེ་དེ་ལ་སྲས་དཔེ་ཁོ་རང་མ་འཁྲུངས་ནས་ཡུན་རིང་པོ་ཞེ་པོ་ཅིག་དེ་བསྡད་རེད་བ། སྤྱིར་བཏང་མི་སུ་དང་སུ་ཡིན་ན་ཡང་ད་སྤུ་གུ་སྐྱེས་ན་དགའ་གི་རེད་བ་ཡ། ལྷག་པར་དུ་རྒྱལ་པོ་ཆེན་པོ་ཅིག་ཡིན་དུས་ཙམ་པ་ལ་ད་སྲས་ངེས་པར་དུ་དགོས་ཀྱི་རེད། ད་དཔེ་མི་སྲིད་ཀྱི་ཁོང་གནས་ཚུལ་དེ་གོ་བ་དང་དཔེ་མི་སྲིད་ཐུགས་དགྱེས་དོ། ཐུགས་དགྱེས་ཡོང་དུས་སྐབས་སུ་དེ་ནས་ཁོང་དེ་ནས་སྲས་དེ་ལ་མཚན་ག་རེ་བཏགས་རེད་ཟེར་ན། ང་རང་གི་བསམ་དོན་ཆ་ཚང་འགྲུབ་སོང་ཟེར་ནས་དེ་ནས་ད་སྲས་དེ་ལ་མཚན་ག་རེ་བཏགས་རེད་ཟེར། དོན་གྲུབ་བཏགས་པ་རེད་བ་ཡ། དོན་གྲུབ་བཏགས་རེད། དེ་དུས་སངས་རྒྱས་བཅོམ་ལྡན་འདས་སངས་མ་རྒྱས་པའི་སྔོན་མཚན་ལ་དོན་གྲུབ་ཟེར་གྱི་རེད་བ། ད་དོན་གྲུབ་ཟེར་བོད་སྐད་རེད་བ། ད་དེ་ལེགས་སྦྱར་སྐད་ལ་བཏགས་ཡོད་རེད་བ། ལེགས་སྦྱར་སཾསྐྲྀཏ་སྐད་ལ་ཁོ་སིདྡྷཱརྠ་ཟེར་གྱི་འདུག་སིདྡྷཱརྠ་བཏགས་ཟེར་བ་རེད་ཟེར་གྱི་རེད། སིདྡྷཱརྠ་བཏགས་ཡོང་དུས་སྐབས་སུ་ད་དེ་བོད་སྐད་ལ་བསྒྱུར་དུས་སྐབས་དོན་གྲུབ་ཟེར་བསྒྱུར། ད་རྒྱལ་པོ་དོན་གྲུབ་དང་ཡང་མིན་ན་གཞོན་ནུ་དོན་གྲུབ་ཟེར་བཏགས་ཡོང་གི་འདུག་གཞོན་ནུ་དོན་གྲུབ་ཟེར་ན་ལོ་ཆུང་ཆུང་ཟེར་གྱི་རེད་བ། གཞོན་ནུ་དོན་གྲུབ་ཟེར། རྒྱལ་པོ་དོན་གྲུབ་ཟེར་ན་རྒྱལ་པོ་གི་བུ་ཟེར་གྱི་རེད་བ། རྒྱལ་པོ་དོན་གྲུབ་ཡང་གཞོན་ནུ་དོན་གྲུབ་ཟེར་བསྒྱུར་ཡོད་རེད། ད་གང་ལྟར་སིདྡྷཱརྠ་རེད། སིདྡྷཱརྠ་དེ་བོད་སྐད་བསྒྱུར་ཡོད་དུས་ཀ་དོན་གྲུབ་ཟེར་ཆགས་བསྡད་ཀྱི་རེད། འོ་ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོང་རང་སྐུ་ཆུང་ཆུང་གི་སྐབས་མཚན་ལ་དོན་གྲུབ་ཟེར་བཏགས་ཡོད་རེད། དེ་ནས་སངས་རྒྱས་འཁྲུངས་ནས་ཞག་མ་བདུན་གྱི་རྗེས་ལ་ཁོང་རང་གི་ཨ་མ་དེ་གྲོངས་པ་རེད། ལྷ་མོ་སྒྱུ་འཕྲུལ་ཆེན་མོ་དེ་གྲོངས་སོང་བ་རེད། སངས་རྒྱས་བཅོམ་ལྡན་འདས་ཁོང་རང་ཡུམ་གྲོངས་ཡོང་དུས་ཙམ་པ་ལ་དེ་ཁོང་རང་བདག་པོ་རྒྱག་མཁན་དང་ལྟ་རྟོག་བྱེད་མཁན་གསོ་སྐྱོང་གནང་མཁན་དེ་སུས་གནང་བ་རེད་ཟེར་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་སྲུ་མོ་སྐྱེ་དགུ་བདག་མོ་ཟེར། ད་ཁོང་གིས་གནང་བ་རེད། སྲུ་མོ་སྐྱེ་དགུ་བདག་མོ་ཟེར། སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ཨ་མ་གི་དེ་སྤུན་ཀྱག་ཆུང་བ་རེད། སྐུ་མཆེད་ཆུང་བ། སྐུ་མཆེད་ཆུང་བ་ཁོང་རང་གི་ཨ་མ་གི་དེ་ནི་ཡུམ་གྱི་ནུ་མོ། དེ་ནས་སྲུ་མོ་པྲཛྙཱ་པ་ཏི་ཟེར་གྱི་འདུག་སྲུ་མོ་པྲཛྙཱ་པ་ཏི་ཟེར་གྱི་རེད། ད་དེ་བོད་སྐད་ལ་སྲུ་མོ་སྐྱེ་དགུ་བདག་མོ་ཟེར་བསྒྱུར་ཡོད་རེད་བ། སྲུ་མོ་སྐྱེ་དགུ་བདག་མོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་རྒྱལ་པོ་ཟས་གཙང་གི་དེ་ནས་བཙུན་མོ་ཆུང་བ་རེད། ཆུང་མ་ཡང་ཆགས་བསྡད་ཡོད་རེད་ལ། དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་དེ་ནས་སྲུ་མོ་ངོ་མ་རེད། དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་མ་ཚབ་ཟེར་ན་རེད། ད་མ་ཡར་ཟེར་ན་ཡང་ད་སྲུ་མོ་སྐྱེ་དགུ་གི་བདག་མོ་གིས་གནང་བཞག་པ་ད་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་ཙམ་མ་ཡིན་པ་ད་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་ད་ལྟ་རྟོག་བྱེད་མཁན་ཆུང་ཆུང་ག་ད་མི་རྒྱལ་པོའི་སྲས་པོ་རེད་བ་ཡ། ད་ཁོ་ལ་ལྟ་རྟོག་བྱེད་མཁན་ད་མ་མ་32ཡོད་རེད་ཟེར་གྱི་འདུག་རེད་བ། མ་མ་32ད་ཁོ་རང་ལྟ་རྟོག་བྱེད་མཁན་ཨ་མ་འདྲ་བོ། ཨ་མའི་ཚབ་མ་ཚབ་མ་མ་32ཟེར་རེད་བ། ད་མ་མ་32དེ་ནང་དེ་པང་དུ་ཉར་མཁན་གྱི་མ་མ་བརྒྱད་རེད་བ། སངས་རྒྱས་ད་ཉར་མཁན་གྱི་པང་ལ་ཉར་རྒྱབ་ལ་ཁུར་བྱེད་མཁན་གྱི་ད་དེ་འདྲའི་གི་མ་མ་བརྒྱད། དེ་ག་ནང་བཞིན་གྱི་འོ་མ་དང་ཞལ་ལག་དེ་འདྲ་ཕུལ་མཁན་གྱི་དེ་ནི་མ་མ་བརྒྱད། དེ་ག་ནང་བཞིན་གྱི་ཕར་ཚུར་རྩེད་མོ་རྩེ་ཡས་ཀྱི་དེ་རོགས་པ་གནང་མཁན་གྱི་དེ་ནི་མ་མ་བརྒྱད། དེ་ནི་གཟུགས་པོ་བཀྲུ་མཁན་ལ་སོགས་པ་དུག་ལོག་བསྐོན་མཁན་ལ་སོགས་པ་ད་དེ་འདྲ་གཙང་མ་བཟོ་མཁན་གྱི་མ་མ་བརྒྱད་བྱས་ནས་དེ་མ་མ་32ཡོད་དུས་སྐབས་སུ་ང་རང་ཚོ་ཐུབ་བསྟོད་ཆུང་བ་ནང་ན་ག་རེ་གསུངས་ཡོད་རེད་ཟེར་ན། གཞལ་ཡས་ཁང་དུ་མ་མ་བརྒྱད་བཞིས་མཆོད་ཟེར་ཡོང་བསྡད་ཀྱི་འདུག་བ། མ་མ་བརྒྱད་བཞིས་མཆོད་གསུང་གི་ཡོད་རེད། ནམ་རྒྱུན་མི་མང་པོ་ཞིག་དེ་ག་ཚོ་ཧོབ་སེ་ག་ཞེ་དྲག་དོ་སྣང་མ་བྱས་ནས་གཞལ་ཡས་ཁང་དུ་མ་མ་བརྒྱད་ཀྱིས་མཆོད་ཟེར་གྱི་འདུག་བརྒྱད་ཀྱིས་མཆོད་ཟེར་གྱི་འདུག་བརྒྱད་ཀྱིས་མཆོད་མ་རེད། བརྒྱད་བཞིས་མཆོད་ཟེར་རེད། བརྒྱད་བཞི་ཟེར་ན་བརྒྱད་བྱས་པ་བཞི་ལབ་དགོས་རེད། བརྒྱད་བྱས་པ་བཞི་ལ་32རེད་བ། འོ་ད་མ་མ་32ཀྱིས་དེ་ནས་ད་ཁོ་རང་གསོ་སྐྱོང་བྱས། དེ་ནས་གཙོ་བོ་དེ་ཁོང་རང་གི་སྲུ་མོ་པྲཛྙཱ་པ་ཏི་སྐྱེ་དགུ་བདག་མོ་གིས་དེ་ནས་ལྟ་རྟོག་བྱས་པ་ད་དེ་འདྲས་བྱས་ནས་སངས་རྒྱས་ད་ཡ་སྐུ་གཟུགས་འཚར་ལོངས་བྱུང་བ་དེ་འདྲས་ཆགས་བསྡད་ཡོད་རེད་བ།